ད་འདི་ཚེ་འདིའི་བདེ་བ་ལ་འབད་པར་ཞུ། ཁ་ཁྱེར་གྱི་ཆས་ཀྱིས་རིན་ཆེན་ཁྲ་བོ་རིན་ཆེན་ཁྲ་བོ་ཉིས་འགྱུར་གྱི་འདོད་ཆགས་དང་འདོད་ཆགས་ཀྱི་ཆས་ཀྱིས་ག་གུ་ལ་དང་ཀ་ཁ་ཤིར་ཁ་བོ་དེ་དང་ལོ་དང་མཉམ་པའི་གོ་ཆོད་དུ་བུ་རྒྱུད་དང་མཉམ་དང་མི་ཡི་ལོ་སྟེ་གྲངས་སུ་ཡང་དེ་བཞིན་ནོ། ཀ་བའི་སྟེང་དུ་བཏབ་པ་སྒོ་ཡི་ཚད་ལས་སུ་འགྱུར་ཏེ། དེ་ལྟར་ན་སྙིང་པོའི་དཀྱིལ་འཁོར་ལ་ཡང་ཐིག་གདབ་པའི་ངེས་པའོ། ད་དེ་ནས། མི་དགེ་བ་དེ་ལ་ཡང་ཤིང་པར་ནང་ལ་ཡང་། ད་དེ་ངེས་པའོ་ཟེར་དེ་ལ་ཨ་ཀི་38་ཀྱི་རེད་དེ་བ། ཤོ་ལོ་ཀ་38་དེ་དེ་རྫོགས་ཀྱི་ཡོད་པའི་ཁུངས་ཅིག་གནང་བཞག་པ་དེ་མེད་པ་ཡིན་པ་རེད། ད་ད་ལྟའི་དོན་མཚམས་དེ་འོ་དེ་བཞིན་དུ་ར་བའི་ས་ལས་ཉིས་འགྱུར་གྱི་ཁ་ཁྱེར་གྱི་སའོ་ཟེར་དུས་ཤོ་ལོ་ཀ་38་པ་དེ་རྫོགས་ཀྱི་ཡོད་ཡིན་པ་རེད། ཁ་ཁྱེར་གྱི་དེར་ཨ་ཀི་38་པ་དེ་སྐྱོན་དགོས་ཀྱི་ཡོད་ཡིན་པ་རེད། ཁ་ཁྱེར་གྱི་ཆས་ཀྱིས་རིན་ཆེན་ནག་པོའོ། རིན་ཆེན་ནག་པོ་ཉིས་འགྱུར་གྱི་འདོད་ཆགས་དང་འདོད་ཆགས་ཅན་པའི་སོ། འདོད་ཆགས་ཀྱི་ཆས་ཀྱིས་བ་ཀུ་ལ་དང་ཀྲ་མ་ཤི་རི་ཀའོ། དེ་ལྟར་ན་སྒོ་དང་མཉམ་པ་ནི་སྒོ་ཁྱུད་དོ། སྒོ་ཁྱུད་དང་མཉམ་པ་ནི་ལོག་སྟེ་འགྲམ་ཡང་དེ་བཞིན་ནོ། ཀ་སྟེང་དུ་བཏབ་པ་ནི་སྒོ་ཡི་ཚད་ལས་སུམ་འགྱུར་ཏེ་ཞེས་པ་འདི་ལ་ཤིང་དང་སྤང་ལ་སུམ་འགྱུར་བྱས་པ་ལུགས་གཉིས་ལས་འདིར་སྤང་ལའོ། དེ་ལྟར་ན་སྙིང་པོའི་དཀྱིལ་འཁོར་ལ་ཐིག་གདབ་པའི་ངེས་པའོ། ད་དེ་ནས་ས་བཅད་བསྡུས་དོན་གཉིས་པའི་ནང་གསེས་གཉིས་པ་སྤྲོས་བཅས་སྤྲོས་མེད་ཀྱི་གཉིས་ཀ་ཡང་གསུང་ཚུལ་དང་གཉིས་ཀྱི་ཐུགས་ཀྱི་དཀྱིལ་འཁོར་གྱི་དང་བཅས་དེ་ལྟར་ཐིག་ནི། ད་འགྲེལ་པ་ལ་འབད་པར་ཞུ། དེ་ལྟར་ཐིག་ནི་རོ་དང་ཞེས་པ་ནས་རླུང་དང་རྡོ་རྗེ་མི་རྟག་གི་མཐར་ནི་བ་ཀུ་ལར་ཡང་རབ་ཏུ་གྱུར་ཞིང་ནས་མཐར་ཐུག་པ་སྔར་ཐིག་གི་མདོག་རྣམ་པར་ཡང་དཀྱིལ་འཁོར་གྱི་དུ་འདོད་ཞིང་གཉིས། ཆུ་གཏེར་གཅིག་དང་ཆུ་གཏེར་གཅིག་དང་ཞེས་པ་ནས་བརྩམས་ཏེ། དཀྱིལ་འཁོར་ལ་ཐིག་གིས་བཏབ་པ་གཉིས་ཀ་རབ་ཏུ་གསུངས་སོ་ཞེས་པ་ནི་ཐུགས་ཀྱི་དཀྱིལ་འཁོར་གྱི་ངེས་པའོ། སྒོ་ཡི་ཚད་ལས་སུམ་འགྱུར་དུ་འགྱུར་རོ། དེ་ལ་ཐུགས་རྗེ་ཆེན་པོ་ལ་ཟུར་བྱས་པ་དྲུག་འགྱུར་བ་དང་དེ་ལས་སུམ་འགྱུར་སོགས་ཆོས་ཐམས་ཅད་ཀྱི་བཏབ་པ། དེ་ཉིད་ཀྱིས་ནི་རྩིབས་ལྔ་གསུམ་པ་བྱ་ཞིང་རྩིབས་ལྔ་དང་པོའི་ཟུར་བྱས་པ་གཉིས་པ་ནི་ཕྱེད་དང་བཅས་པའི་ཞེས་སོགས་གསུངས་ཏེ་ཕྱེད་དང་བཅས་པའི་སུམ་འགྱུར་དེ་ནས་གཉིས་ནི་ཧར་མི་དང་གཉིས་ཀྱི་བུམ་པ་སྟེ་དེ་ལྟར་ཆ་མཐུན་གཉིས་ཀྱི་ཀ་ལོ་སུམ་བརྩེགས་སོ། དེ་ལ་རྩིབས་མ་དང་པོ་ལ་ཀ་བའི་སྟེང་དུ་སོར་གཅིག་གི་ཆས་སྣམ་བུ་སྟེ་རིག་མ་གཉིས་ཀྱི་སོར་གཅིག་གི་ཆ་ལ་དེའི་སྟེང་དུ་སོར་གཅིག་གི་ཆས་ཡོད་པ་གསུངས་པ་སྟེ་རིག་མ་གཉིས་ཀྱི་སོར་ཆ་བ་རིག་པ་དེ་སྟེང་དུ་སྙིང་པོའི་ལྟེ་བའི་ཚིགས་ཀྱི་དབུས་སུ་འཕྲོས་པའི་ལྷ་སྟེ་གྲུ་བཞི་བོ་དེའི་གཡས་དང་གཡོན་དུ་སོར་གཅིག་གི་ཀ་བ་དེ་དག་གི་གཡས་དང་གཡོན་དུ་སླར་ཡང་ལྷ་མོའི་གནས་སོ། དེ་ནས་སླར་ཡང་གཡས་དང་གཡོན་དུ་ཀ་བ་དེ་དག་གི་གཡས་དང་གཡོན་དུ་ལྟ་བུ་གི་ཀ་བའི་སྟེང་དུ་གླང་པོ་ཆེ་གནས་པའི་སེང་གེའི་ཟུར་གསུམ་བཞི། མགོ་བོ་སྟེང་དུ་བསྟན་ནོ། དེ་དག་གི་མགོ་བོའི་སྟེང་དང་རྐང་བཞིའི་སྟེང་དུ་འོག་གི་གླང་པོ་ཆེ་ཆས་སྣམ་བུར་གྱུར་ཏེ་རིག་མ་གཉིས་ཀྱི་སོར་ཆ་18་པོ་དེའི་སྟེང་དུ་རྩ་བའི་མྱོས་པ་གསུམ་པ་ཤིན་ཏུ་མྱོས་པ་གསུམ་པ་སྟེ་དེའི་སྟེང་དུ་ཀ་བའི་སྨད་པའི་སོར་གཅིག་གི་ཆ་ཡོད་པ། ཀ་བའི་བར་དུ་སོར་ལ་ཕྱེད་ཀ་གསུམ་གསུམ་གྱི་ལྷ་ཡི་གནས་སམ་ལྷ་མོའི་གནས་སོ། ཕྱི་རོལ་གྱི་ཀ་བ་དག་གི་གཡས་དང་གཡོན་དུ་ཤ་ལ་བ་བརྩེགས་པའི་བྱའོ། དེ་དག་གི་མགོ་བོའི་སྟེང་དང་རྐང་བཞིའི་སླར་ཡང་སོར་11་གི་རྒྱ་ཡི་སྣམ་བུ་སྟེ་རིག་མ་གཉིས་ཀྱི་སོར་ཕྱེད་པ་མཐོང་ངོ་། དེ་བཞིན་དུ་སྨྲ་བ་མི་ཤིན་ཏུ་སོར་གཅིག་གི་ཉེ་བར་མཐོང་སྟེ་རིག་མ་གཉིས་ཀྱི་སོར་11་པོ་དེའི་སྟེང་དུ་སོར་ཕྱེད་ཚ་ཡི་ཆ་ཡི་ཀ་བ་སོ་སོར་བྱ་སྟེ་ཀ་བའི་བར་བར་དུ་རྩ་བའི་རྩིབས་མའི་ལྷ་ཡི་གནས་ཀྱི་ཕྱེད་ཀྱི་ཆ་ཡི་གནས་སོ། དེ་ལ་ཕྱི་རོལ་ཡོད་པ་དང་གཡས་དང་གཡོན་དུ་སླར་ཡང་ཤ་ལ་བ་ཏི་ཀ་བྱའོ། དེའི་སྟེང་དུ་ཆ་ཕྱེད་ཀྱི་སྣམ་བུ་སོར་དེ་དེའི་སྟེང་དུ་ཧར་མི་རིག་མ་གཉིས་ཀྱི་སོར་ཆ་8་པའོ། དེའི་སྟེང་དུ་གཉིས་ཀྱི་བུམ་པ་སྟེ་གཡས་དང་གཡོན་དུ་རྒྱལ་མཚན་གཉིས་པའི་གནས་སོ། དེ་བཞིན་དུ་སྣམ་བུ་སོ་སོའི་རྩེ་མོ་ལྔ་ཡང་དང་མེ་ཏོག་དང་རྒྱལ་མཚན་ཏེ་རྟ་བབས་ཀྱི་ཚད་ཀྱི་མཚན་ཉིད་རྩ་བའི་རྒྱུད་ལས་གསུངས་པའོ། ད་ཆ་ན་ལ་འབད་པར་ཞུ། མཚན་ཉིད་ཅན་ལ་ནི་དེ་ལ་ཡང་ན་དེ་དུ་བ་ཡི་ཚད་སུམ་འགྱུར་དུ་འགྱུར་ལ་དེ་ལ་ཐུགས་རྗེ་ཆེན་པོ་ལ་སོགས་པའི་དེ་ལ་སུམ་འགྱུར་སོགས་པའི་ཐུགས་རྗེ་སུ་འགྱུར་བ་དེ་ནི་དེ་ཉིད་ནི་རྩིབས་མ་གསུམ་དུ་བྱ་སྟེ་དེ་ལ་སོགས་པའི་ལུགས་ཀྱི་གསུམ་གྱི་བ་ནི་ཕྱེད་དང་བཅས་པའི་བཞི། གསུམ་པ་ནི་ཕྱེད་དང་བཅས་པའི་གསུམ། དེ་ལ་གཉིས་ཀྱི་ནི་ཧར་མི་གཉིས་ཀྱི་བུམ་པ་དེ་ལྟར་ན་ཆ་11་གི་རྟ་བབས་གསུམ་ཟེར། དེ་ལ་རྩིབས་མ་རྣམས་ལ་ཀ་བའི་སྟེང་དུ་སོར་གཅིག་གི་ཆའི་སྣམ་བུ་སྟེ་རིག་མ་གཉིས་ཀྱི་སོར་ཕྱེད་24་དེ་ནི་སོར་ཕྱེད་ཀྱི་ཆ་ཡི་རྒྱས་པ་གསུམ། སོར་ཕྱེད་ཀ་གཅིག་སྟེ་རིག་མ་གཉིས་ཀྱི་སོར་ཕྱེད་པོ་དེའི་སྟེང་དུ་སྙིང་པོའི་ལྟེ་བའི་ཚིགས་ཀྱི་སོར་ཕྱེད་པའི་དེའི་གཡས་དང་གཡོན་དུ་སོར་ཕྱེད་པོ་དེ་དག་གི་གཡས་དང་གཡོན་ལྷ་དང་ལྷ་མིན་ནི། དེ་ནས་སླར་ཡང་གཡས་དང་གཡོན་དུ་དེ་དག་གི་གཡས་དང་གཡོན་དུ་རྟ་བབས་ཀྱི་སྟེང་དུ་གླང་པོ་ཆེ་རྣམས་སེང་གེའི་གཟུགས་ཀྱི་མགོ་བོ་སྟེང་དུ། དེ་དག་གི་མགོ་སྟེང་དང་ཀ་བ་བཞི། འོག་གི་སྣམ་བུ་ནི་ཕྱེད་ཉིད་ཀྱི་སྣམ་བུར་གྱུར་རིག་མ་གཉིས་ཀྱི་སོར་ཕྱེད་18་པོ་དེ་སྟེང་དུ། རྩ་བའི་མྱོས་པ་གསུམ་པ་བཞིན་དུ་ལུས་ཀྱི་གསུམ་པ་དེ་སོར་ཕྱེད་གཉིས་ལ་རིག་མ་གཉིས་ཀྱི་སོར་ཕྱེད་12་པོ་དེ་སྟེང་དུ་ཀ་བའི་སྨད་པའི་སོར་ཕྱེད་ཀྱི་ཆ་ཡི་ཀ་བ་སོ་སོ་སྟེ་ཀ་བའི་བར་དུ་སོར་ཕྱེད་ ལྷ་ཡི་གནས་བཟང་པོ་ཚད་མེད་གནས་སུ་ཚུད་པའི་ལོ་བ་དག་གི་ཡེ་ནས་ཤ་ལ་བ་ཙི་བི་ཏོ་ཀ་བ་ཤ་ལ་བ་ཅི་ཀ་ཀ་བ་ལ་བརྟེན་པའི་ལྷ་མོའི་གཟུགས། འོ་དེ་འདི་དེ་བརྟེན་པའི་སེམས་སུ་ལྷ་མོའི་གཟུགས། ད་ལྟ་ང་རང་ཚོ་རྒྱ་གར་གྱི་ཀུན་དགའ་ཚོ་ལས་བོད་པ་ཟེར་དེ་ལ་སན་ཇི་ཟེར་ནས་ཤཱ་རིའི་བུ་དང་མོའུ་འགལ་བུ་གི་རྒྱུ་མཚན་ཡོད་ཟེར་སན་ཇི་ཟེར་གྱི་པ། འོ་ད་དེ་གི་མཆོད་རྟེན་གྱི་ཕྱོགས་བཞི་དེ་ལ་ཡ་ད་ལྟ་གདུང་གོང་རྟ་བབས་དེ་གི་འདྲ་བོ་འདྲ་བའི་ཆ་ད་བརྒྱ་ཆ་འདྲ་བོ་བརྩི་བའི་བརྒྱ་ཆ་70་ཙམ་མ་འདྲ་བའི་ཆ་འོ་དེ་ལ་ཡ་ཁོ་རང་ཚོའི་ཤ་ལ་བ་ཅི་ཀ་ཟེར། གང་ལྟར་ལྷ་མོ་གི་ཡ་ཏིག་འདིར་རྡོ་བརྐོས་པ། གང་ལྟར་ཚིག་གསུམ་ཡོད་རེད། ཚིག་མ་གསུམ། འོ་དེ་ནས་འགྱོད་པ་གསུམ་པ་ཡོད་རེད། མེད་ན་སླར་ཡང་མ་གྱུར་པའི་མཚན་ཉིད་དེ་མཚན་ཉིད་དེ་ཉིད་ཀྱི་ཕྱི་རོལ་དུ་གསུམ་གྱི་སྙིང་པོ་ལ་སྒོ་ནས་ཡང་དག་པའི་ལྟ་བ་གི་མཐར་ཐབས་ཤེས་ཀྱི་རྒྱུར་འགྱུར་རོ་ཞེས་པ་ནི་ངེས་པའོ། དེ་ནས་ཨ་ཏི་ཡི་གཟུགས་པོ་ཡིན་པར་གསོ་བ་རེ་མི་འགྲུབ་པའི་ལྟ་བའོ། བའི་རྣམ་པ་དང་ལྡན་ནས་ཀྱང་ཞེས་པ་ནི་འདི་ལས་གསུངས་པའི་ལས་ཀྱི་ཐ་མ་དེ་ནི།